གནས་ཚུལ་ནིང་རྣམ་ཐར་གསན་གཟིགས་གནང་མཁན་ཕོ་མོ་ཡོངས་རྫོགས་ཤ་བཀྲ་ཤིས་བདེ་ལེགས་ཉེ་ཞུ་ནིང་། ད་སྤྱི་ལོ་2021 སྤྱི་ཟླ་དང་པོ་སྤྱི་ཚེས་ཁ་ལས་ན་ཡི་ག་གུ་རུ་རིན་པོ་ཆེ་སྐུ་ཕྲེང་12་བསྟན་འཛིན་འཕྲིན་ལས་རྣམ་རྒྱལ་མཆོག་ཤར་འབུམ་སྡེ་ལ་ཐུབ་མཆོག་དགའ་ཚལ་གླིང་དགོན་པ་ཡར་ཡ་ཟེ་ལ་བརྒྱུད་ཡ་རྟ་དབང་གཟིམ་ཆུང་ང་ཞབས་སོར་ལེགས་པར་འཁོད་གྲུབ་པ་ཨོམ་དེ་གནས་ཚུལ་དེ་ནི། ད་ད་ཤི་རིན་པོ་ཆེ་ཡར་ཕེབས་པོ་ལས་གཅིག་མིན་ན་གནམ་གཤིས་ནི་ངེད་ནང་གང་མ་ཟད་རྩ་བའི་ད་ཤི་ནོར་ཀུན་དེ་ཡ་གཅིག་ཁོ་ནང་ཚོ་ཨོ་ཡིན་མི་ཤི་འདི་རིན་པོ་ཆེ་ལེམ་ནང་ཟི་ག་ཀའུ་ནི་ངོ་ཡ་སྐུ་ངལ་མུ་ནུ་ཡ་རྟ་དབང་ཆིབས་བསྒྱུར་ཨོ་ཡ་ནང་གྲུབ་ནི་ད་ཤི་ནང་རིན་པོ་ཆེ་ཡར་ཕེབས་སྐོར་སུ་གནད་དོན་གྱི་ཟི་ལོ་ཉེ་ན། ང་དང་ད་ར་ན་བྲེག་མོག་ཏོག་ལྕགས་ཟམ་གྱི་ཚེ་བོ་ཡ་ཉམས་གསོ་ཡ་ཡ་དུམ་ཨི་གཅིག་རབ་གནས་ཀ་རིན་པོ་ཆེ་ཡར་ཕེབས་པོ་ཡིན་ཉེ་ཞུ་ཡིན། ད་རིན་པོ་ཆེ་ཡར་རབ་གནས་ཕེབས་དགོས་སུ་ནིང་ཨི་གཅིག་རིན་པོ་ཆེ་བྲེག་ག་ནིང་ལྕགས་ཟམ་ང་དང་མོག་ཏོག་ལྕགས་ཟམ་བྲེག་ག་ཕར་ཐོར་ཚུར་འབྲེལ་ལམ་ག་ཡེ་དེ་ནོ་ལོ་ཉེ་ན། ཨི་ཅི་ཁོ་ར་ལམ་དེ་སྤོང་སྤོང་ནིང་རྣམ་ཐར་ཚིག་ཐི་ནས་དེ་ཞུ་སུ་ཡིན་ན་བསམ་བསམ་ལ་དེ་རེད། ད་ཨི་ཅི་ག་ཡ་ལོ་ཉེ་ན། ན་སྤྱི་ལོ་1470་ཡར་མར་བཅས་གཅིག་གྲུབ་ཐོབ་ལྕགས་ཟམ་དབང་པོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཉེ་དུམ་ད་འོ་རེད། བི་གྲུབ་ཐོབ་ཟེར་ནག་ད་བཞེངས་གནང་། ཨི་ཅི་བཞེངས་པོ་ལས་གཅིག་ད་ང་དང་བླ་རོ་ཡག་གི་ལྟེ་བ་ནས་ང་སུ་ནོ་ལོ་ཉིན་ཐུགས་སྲས་སྐྱབས་པ་བཟང་པོ་ཉག་ད་ང་དང་གང་སེ་ཀ་ནུ་ཅིག་ད་ཡིན་མེ་ར་བུ་ཆུང་སྐལ་བ་བཟང་པོ་ཉེ་བ་ཅིག་ཨི་ཅི་ཡ། རྩ་བའི་གྲུབ་ཐོབ་དཔེར་ན་སྐུ་ཚེ་ནང་ཆེ་ཟམ་ཨོམ་ཏིན་ཐེམ་ནིའུ་པྲུ་གང་ང་དང་གྲང་དེ་ཡག་གོ་ཡིན་ན། རྒྱ་ནིང་བརྒྱད་ནོམ་ཉེ་བའི་དང་རྣམ་ཐར་ནས་འོ་ཤོང་དོ་མེ་འོ་རེད། ད་ཡིད་ནས་ཟམ་གཡོར་ཐི་ཤ་གཅིག་གི་ཐུགས་སྲས་སྐྱོབ་པ་བཟང་པོ་སེ། གཅིག་འོ་ཡི་ཕྱག་རོགས་ཞུ་སུག་རྣམ་ཐར་འོ་ཡི་གཞུང་དུམ། ཡིད་ནས་ད་ད་ད་ང་དང་མོག་ཏོག་ལྕགས་ཟམ་ཅིག་གྲུབ་ཐོབ་སེ་ལྕགས་ཟམ་བཞེངས་གནང་པོ་ལས་ཡིད་ནས་ཕྱག་རོགས་ཡག་གི་ཐི། ད་ཐུགས་སྲས་སྐྱོབ་པ་བཟང་པོ་ཉེ་བོ་ཅིག་རྣམས་ད་ཐུགས་སྲས་སྐྱོབ་པ་བཟང་པོ་ཉེ་བོ་ཅིག་སུ་ལོ་ཉེ་བོ་ཡིན་ན། གཅིག་ད་ད་ད་ང་དང་མོན་བླ་མ་གུ་རུ་རིན་པོ་ཆེ་ཉིད། ད་ཨི་ཅིག་སྐུ་ཕྲེང་གསུམ་པ་ཅིག་དེ་ཡར་གཞུང་དུམ་ཡར་ཡར་ཡར་ང་དང་རྩིས་འཁོར་བ་ཡིན་ན་སྐུ་ཕྲེང་གསུམ་པ་ཅིག་དེ་འོ་ཡ་གཞུང་མ་ནོ། ད་ཨི་ཅིག་གི་བཞུགས་བུ་ཆུང་སྐྱོབ་པ་བཟང་པོ་ནིང་གྲུབ་ཐོབ་ནི་མེ་རག་ཐོར་ཕེབས་ཀྱང་། མེ་རག་བཞུགས་གཏོང་སྐབས་ཅེ་གཅིག་བུ་ཆུང་སྐྱོབ་པ་བཟང་པོ་གཅིག་མཚོ་མ་ག་དྷ་ཉེ་མར་ང་དང་ད་ཤི་ནོར་ཨ་སམ་ནས་ང་ནི་མེ་བ་རེ། ཨོམ་ཤོག་ག་གནས་ཀ་མ་རུ་པ་ཉེ་ཨི་གཅིག་མར་ད་མཚོ་མ་ག་དྷ་ནས་ང་གཅིག་ཕུར་པ་ནོམ་ཨིད་ཕུར་པ་ཅིག་ད་ཉེ་ཉེ་ཤ་ཨི་ནང་སེ་ལོང་ཡ་བིག་ནག་ལུང་བསྟན་ནོ་ཉེ་ཡ་གྲུབ་ཐོབ་སེ་པེ་ནང་སྲས་སྐྱོབ་པ་བཟང་པོ་ཤ་ཐུགས་སྲས་སྐྱོབ་པ་བཟང་པོ་ཤ་གསུང་ཡ་གཅིག་མར་ཕེབས་ཨོ་མོ་ཡར་ལྟ་བུ་ཡར་ཕེབས་པ་ལས་གཅིག་ལུས་ཀ་ང་དང་ན་ཚ་གཅིག་ཚད་པག་ནས་ཤང་ཡ་གཅིག་མེ་ར་ག་འོ་ཡ་ཤ་འོ་དམ་ནོམ་ཨི་གཅིག་བཞུགས་གྲུབ་ཐོབ་ཡར་ཕེབས། ང་དང་རྟ་དབང་ཤོག་ག་ཡར་བསོད་སྙོམས་ནིང་དམ་པ་ལྟ་བུ་ཕེབས། ཨི་ཅེ་གཅིག་ང་དང་མོ་བ་ཡི་ཁ་ར་ཡབ་སི་ཉེ་ང་དང་ཇོ་བོ་དར་རྒྱས་ནིང་ཡུམ་ཨུ་སུན་རྒྱལ་མོ་ན་ཡེ་ཤ་ཨི་གཅིག་ཨི་དང་ཤ་ཤོག་བདུན་ཤོག་གཉིས་ར་ཡིན་ཨི་གཉིས་ནས་ཡང་ཐིག་ཅིག་གང་མ་ཟད་ས་བཅུ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཉག་སོ་ཡ་ལུང་བསྟན་གནང་བ་ནོམ་ཡིན་རྒྱུག་ད་སྐྱོབ་པ་བཟང་པོ་ལྟ་བུ། ཁྱིམ་ཨིད་ནས་ཡར་སྐྱེ་བ་ལྟ་བུ་ལོང་ཡོད་གྲུབ་ཐོབ་ཟེར་ལུང་བསྟན་འོ་ཡ་ཡ་གཅིག་གྲུབ་ཐོབ་ཡར་བོད་ག་བོད་པོ་རྣམ་ཐར་ནས་འོ་ཡ་ནོམ། ཨི་ཅི་ཡ་ཨི་ཅི་གི་ཐུགས་སྲས་སྐྱོབ་པ་བཟང་པོ་ཅིག་ང་དང་ད་གུ་རིམ་ཆེ་སྐུ་ཕྲེང་གསུམ་པ་ཡ་སྐུ་ཕྲེང་བཞི་པ་ཅིག་བླ་མ་བསྟན་པའི་སྒྲོན་མེ་ལྟ་བུ་མོ་བེ་ཁ་ར་འཁྲུངས་ངོ་ཡིན་མེ་འོ་རེ་བླ་མ་བསྟན་པའི་སྒྲོན་མེ་ཡ། ཨི་ཅེ་ཨི་ཅིག་ད་སྐུ་ཕྲེང་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ནས་ང་དེ་རྣམ་ཐར་ནས་ང་ཤོང་ནམ་སྐུ་ཕྲེང་